ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་། གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དེ་རིང་གི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ། མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་ནང་གི་བོད་ཕྲུག་ཚོའི་གནས་སྟངས་ཀྱི་ཐད་ལ་བློ་འཚབ་ཀྱི་ཉེན་བརྡ་བཏང་ཡོད་པའི་སྐོར་དང་། ད་ག་ནང་བཞིན་གྱི་ཨ་རྒྱ་གཉིས་བར་ལ་བར་སྣང་འཕུར་དངོས་གཏོང་རེས་ཀྱི་འབྲེལ་བ་ཛ་དྲག་ཅན་དུ་གྱུར་ཡོད་པ་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་བགྲོ་གླེང་ཞུ་གི་ཡིན། བོད་ནང་དུ་རྒྱ་ནག་གཞུང་གིས་བོད་ཀྱི་ན་ཆུང་བྱིས་པ་ཚོ་ཕ་མ་དང་ཁ་བྲལ་དུ་བཅུག་ནས་སློབ་གྲྭ་ལ་བཅའ་སྡོད་ཀྱི་སྲིད་ཇུས་སྤེལ་བཞིན་པའི་གནས་སྟངས་འདི་ལ་བློ་འཚབ་ཆེན་པོ་ཡོད་པ་མཉམ་འབྲེལ་རྒྱལ་ཚོགས་ཀྱིས་གསལ་བསྒྲགས་བསྐྱངས་ནས་རྒྱ་ནག་ལ་ཉེན་བརྡ་བཏང་འདུག་དེ་མཚུངས་བོད་ཀྱི་ལས་འགུལ་བ་ཚོ་ཡིན་ན་ཡང་མུ་མཐུད་དུ་རྒྱལ་ཚོགས་ལ་འདིའི་སྐོར་ནས་ཞིབ་འཇུག་བྱེད་དགོས་པའི་ཉན་ཞིབ་ཚོགས་འདུ་ལ་འགྲོ་བཞིན་པ་སོགས་མཐོང་རྒྱུ་ཡོད་པ་རེད། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་བོད་ནང་གི་མི་སེར་སྤེལ་བའི་བཅའ་སྡོད་སློབ་གྲྭའི་སྐོར་ལ་སྙན་ཐོ་ཐོག་མ་འདོན་མཁན་བོད་དོན་ལས་འགུལ་བསྟི་གནས་ཁང་གི་ཉམས་ཞིབ་པ་བསྟན་རྡོར་ལགས་དང་མཉམ་དུ་འདིའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བསྟན་རྡོར་ལགས་བསྐྱར་དུ་ང་ཚོའི་ཀུན་གླེང་ལ་ཕེབས་པ་ཐུགས་རྗེ་ཆེ་ཞུ་རྒྱུ་དང་ཞོགས་པ་བདེ་ལེགས། བསྟན་རྡོར་ལགས། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་ལྟ་ཉི་མ་ཁ་ཤས་ཀྱི་སྔོན་ལ་བོད་ནང་གི་བཅའ་སྡོད་སློབ་གྲྭ་དེ་ཚོའི་སྐོར་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་དོ་སྣང་བྱུང་། ཁོ་ཚོ་བློ་འཚབ་ཡོད་ལབ་བྱས་གསར་འགོད་བསྒྲགས་གཏམ་ཅིག་སྤེལ་སོང་། གསར་འགོད་བསྒྲགས་གཏམ་དེའི་ཁྱོན་ཡོངས་ཀྱི་ནང་ལ་གཙོ་བོ་ག་རེ་བཤད་འདུག་ལགས་སོ། ད་ལྟ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་གསར་འགོད་གསལ་བསྒྲགས་དེ་གི་ནང་ལོགས་ལ་ད་གཙོ་བོ་འདྲ་བོ་དེ་ཁོ་རང་ཚོ་གསར་འགོད་གསལ་བསྒྲགས་དེ་སྤྱི་ཟླ་2་པའི་ནང་ལོགས་སླེབས་པ་རེད། ཡིན་ནའི་དེ་གོང་ལ་སྤྱི་ཟླ་11་གི་ནང་ལོགས་ལ་ཨ་ནི་རྒྱ་ནག་གཞུང་ཕྱི་སྲིད་བློན་ཆེན་ལ་ཁོ་རང་ཚོ་གི་ཡི་གེ་རིང་པོ་ཅིག་བཏང་ཤག་ཤོག་ལྷེ་17་བྱས་པའི་གི་སྙན་ཐོ་ཅིག་བཏང་ཤག་འདི་ཤོག་ལྷེ་17་བྱས་པའི་སྙན་ཐོ་དེ་གི་ནང་ལོགས་ལ་ད་ལྟ་བོད་ནང་ལོགས་ལ་རྒྱ་ནག་གཞུང་གི་འོག་ལ་ཆེད་མངགས་ད་གང་ལྟར་མི་རིགས་རྩ་མེད་བཏང་ཡས་ཀྱི་ཆེད་དུ་བཙུགས་བཞག་པའི་གི་བཅའ་སྡོད་སློབ་གྲྭ་མང་པོ་ཅིག་གསར་དུ་བརྒྱབ་བྱས་རེད་བ། འདི་གི་ནང་ལོགས་ལ་བོད་པའི་སློབ་ཕྲུག་བརྒྱ་ཆ་78་ལྷག་ཞིག་ཨ་ནི་གང་ལྟར་རང་དབང་མེད་པའི་ཐོག་ནས་བཙན་དབང་གི་ཐོག་ནས་ཕ་གི་ནང་ལོགས་ལ་བཞག་གི་ཡོད་དུས་ཙམ་པ་ལ་འདི་གས་ཀྱི་གནས་ཚུལ་འདི་གི་སྐོར་ལ་ཨ་ནི་དཔེ་མ་སྲིད་པའི་གི་གསལ་བོ་འགྲེལ་བཤད་བརྒྱབ། དེ་འགྲེལ་བཤད་བརྒྱབ་པ་མ་ཟད་ཁོ་རང་ཚོ་གི་ཉམས་ཞིབ་བྱས། ཉམས་ཞིབ་བྱས་པའི་གི་ནང་ལོགས་ལ་ད་དེ་རྙོག་དྲ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་པས། དེ་རྒྱལ་སྤྱིའི་ཁྲིམས་ལ་ག་རེ་བྱས་ནས་འགལ་གྱི་ཡོད་རེད་པས། དེ་རྒྱ་ནག་གི་ཁྲིམས་ལ་ཡང་ག་རེ་བྱས་ནས་འགལ་གྱི་ཡོད་རེད་པས། དེ་གས་ཆ་ཚང་ཞིག་འགྲེལ་བཤད་བརྒྱབ་བྱས་བཏང་ཤག་ཨ་ནི་དེ་གི་མཇུག་སྒོ་དེ་ལ་ད་གང་ལྟར་རྒྱལ་སྤྱིའི་ནང་ལོགས་ལ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་གསལ་བསྒྲགས་བཏང་ཡས་འདྲ་བོ་དེ་ད་ཁ་སང་ཕྱི་ཟླ་2་པའི་ནང་ལོགས་ལ་གསར་འགོད་གསལ་བསྒྲགས་དང་ཅིག་བསྒྲགས་གཏམ་ཆེན་པོ་དེ་སྤེལ་ཏེ་ད་ལྟ་ཉེ་ཆར་བྱུང་ཚར་དེ་རེད། དེ་དཔེ་མ་སྲིད་པའི་གི་ནུས་པ་ཆེན་པོ་ཐོན་བསྡད་ཡས་ཅིག་དང་གོམ་པ་ཆེན་པོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཕྱོགས་ནས་བསམ་བློ་བཏང་བ་ཡིན་ན་དཔེ་མ་སྲིད་པའི་ང་ཚོ་ལ་གོམ་པ་ཆེན་པོ་ཅིག་རེད་བསམ་གྱི་འདུག་ལགས་སོ། ཨ་ནི་བསྟན་རྡོར་ལགས། ད་གསར་འགོད་བསྒྲགས་གཏམ་ལབ་ཡ་དང་ཨ་ནི་སྙན་ཐོ་གཉིས་ཆ་གི་བར་གྱི་ཁྱད་པར་དང་གལ་ཆེ་ཆུང་ག་འདྲ་རེད། ད་གཙོ་བོ་འདྲ་བོ་དེ་དང་པོ་དེ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་ཅིག་ཡོད་རེད་བ། དེ་ཁོ་རང་ཚོ་སུ་གིས་བཏོན་གྱི་འདུག་ཟེར་ན། སྤྱིར་བཏང་ནས་མཉམ་འབྲེལ་རྒྱལ་ཚོགས་ཟེར་དུས་ཙམ་པ་ལ་ཁོ་ཅིག་རྒྱལ་ཁབ་ཆུང་ཆུང་དེ་འདྲ་མང་པོ་ཅིག་ལ་གནོན་ཤུགས་སྤྲད་ག་འགྲོ་དུས་ཙམ་པ་ལ་གནོན་ཤུགས་གང་ལ་གང་འཚམ་ཡོད་དེ་ངས་བཟོ་འདྲ་བོ་ཅིག་ཡོད་རེད། ཡིན་ནའི་རྒྱལ་ཁབ་ཆེན་པོ་དེ་འདྲ་དང་སྟོབས་ཆེན་རྒྱལ་ཁབ་དེ་གས་དེ་ལ་གནོན་ཤུགས་སྤྲད་དུས་མཚམས་མཚམས་གནོན་ཤུགས་མ་ཐེབས་ངས་བཟོ་འདྲ་བོ་ཅིག་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ང་རང་ཚོ་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་རྒྱལ་ཁབ་མེད་མཁན་གྱི་མི་མང་པོ་ཅིག་གིས་མཉམ་འབྲེལ་རྒྱལ་ཚོགས་ལ་ལྟ་སྟངས་དེ། དངོས་གནས་དྲང་གནས་ནུས་པ་མེད་པའི་གི་ཚོགས་པ་འདྲ་བོ་ཅིག་ལ་ལྟ་གི་ཡོད་རེད། ཅིག་སོ་མེད་པའི་ཚོགས་པ་ཅིག་རེད་ཟེར་ཡས་འབྱོར་བ་འདི་དངོས་གནས་བདེན་པ་ཡང་ཆགས་བསྡད་ཀྱི་འདུག་ཡིན་པ་ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་ལས་ཀ་བྱེད་སྟངས་འདི་གི་ནང་ལོགས་ལ་སྐབས་སྐབས་ལ་ཁོ་རང་ཚོའི་གི་ལག་ཆ་ཆུང་ཆུང་དེ་འདྲ་ཁ་ཤས་ཅིག་ཡོད་རེད། ཨ་ནི་ལག་ཆ་མང་པོ་ཞེ་དྲག་ཡོད་མ་རེད། དྲང་པོ་བཤད་པ་ཡིན་ན་རེད་བ། ཁྲིམས་ཀྱི་ལག་ཆ་མང་པོ་ཞེ་དྲག་ཡོད་མ་རེད་དེ། ཡིན་པ་ཡིན་ནའི་ཁོ་རང་ཚོ་ལག་ཆ་ཡོད་ན་མེད་ན་གཙོ་བོ་གཅིག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྒྱལ་ཁབ་གཅིག་གི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཆེན་པོ་དེ་འདྲ་འགྲོ་བའི་གི་དུས་ཚོད་ཅིག་སླེབས་ཡོང་དུས་ཙམ་པ་ལ། རྒྱལ་ཁབ་དེ་གི་གཞུང་ལ་ཐད་ཀར་འབྲེལ་བ་བྱས་བྱས། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་གི་བློན་ཆེན་ཁ་ཤས་ཅིག་གི་མཉམ་དུ་ལ། ག་ཟེར་དགོས་རེད། སྙན་ཐོ་བཏང་ཡས་ཀྱི་ལུགས་སྲོལ་ཞིག་ཡོད་རེད། དེ་དབྱིན་ཇིའི་ནང་ལོགས་ལ་ཡིན་པ་ཡིན་ན་Special Procedures་ལབ་ཀྱི་རེད། དེ་Special Procedures་ལབ་ཡས་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལག་པ་ལ་ཡོད་པའི་གི་ལག་ཆ་ཉུང་ཤས་ཀྱི་ནང་ལོགས་ནས་ད་གཙོ་བོ་གཙོ་བོ་འདྲ་བོ་ཨ་མ་གཅིག་འོ་དེ་ཆགས་བསྡད་ཀྱི་ཡོད་ས་རེད། དེ་སྙན་ཐོ་དེ་བཏང་པ་ཡིན་ན། འདི་Communication་ལབ་ཀྱི་རེད། འདི་བཏང་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་རྒྱལ་ཁབ་དེ་གི་ལན་རྒྱག་དགོས་ཀྱི་ཡོད་རེད། དེ་ལ་ཁོ་དང་ལེན་མ་བྱས་པ་བྱས་བྱས་ཡ་མེད་བཏང་ནས་བཞག་ན་འགྲིག་གི་ཡོད་མ་རེད། ཁོ་རྦད་ཁོ་ར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དང་འགལ་འགྲོ་གི་ཡོད་རེད་བ། དེ་ཡིན་དུས་རྒྱ་ནག་གཞུང་གི་ཕྱོགས་ནས་དེ་ལ་ལན་མ་རྒྱག་རང་རྒྱག་ཆགས་ཀྱི་ཡོད་རེད། ད་གང་ཡིན་ཟེར་ན་ང་རང་ཚོ་ནམ་རྒྱུན་བོད་པ་མང་པོ་ཅིག་གིས་བོད་ནང་ལོགས་ལ་དཀའ་ངལ་དེ་འདྲ་ཅིག་འཕྲད་ཀྱི་འདུག་ཅེས་རྒྱ་ནག་གཞུང་ལ་ལབ་ཀྱི་ཡོད་རེད། ཁོང་ཚོས་ཡ་བྱེད་ཀྱི་ཡོད་མ་རེད་བ། སྐབས་སྐབས་ལ་རྒྱལ་སྤྱིའི་ནང་ལོགས་ལ་ཡོད་པའི་གི་ནུབ་ཕྱོགས་རྒྱལ་ཁབ་དང་རང་དབང་དམངས་གཙོ་ཅན་གྱི་གཞུང་ཁ་ཤས་ཅིག་གིས་རྒྱ་ནག་གཞུང་ལ་རྙོག་དྲ་བཤད་ཀྱི་ཡོད་རེད་དེ། ད་དུང་ཡ་བྱེད་ཀྱི་ཡོད་མ་རེད་མཚམས་མཚམས། ཡིན་པ་ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་Special Procedures་གི Communication་ལབ་ཡ་དེ་གཅིག་བཏང་ཡོང་དུས་ཙམ་པ་ཡིན་གཅིག་མིན་གཅིག་རྒྱ་ནག་གཞུང་གིས་འདི་ལ་ཡ་ལན་ཅིག་སྤྲད་དགོས་ཀྱི་ཡོད་རེད། འདི་ཁ་གསལ་པོ་རེད་ཤག་དེ་ཡིན་དུས་ཙམ་པ་ལ་ཁོ་རང་ཚོ་བར་ལ་ཕར་ཚུར་ལན་སྤྲད་རེས་དེ་འདྲ་གཅིག་གཉིས་ཅིག་བྱུང་ཡས་བྱུང་ཤག་རེད་བ། དེ་ཇི་མ་ཇི་བཞིན་བཀོད་མི་འདུག་ཡིན་པ་ཡིན་ནའི་འདི་ ད་གང་ལྟར་འཛམ་བུ་གླིང་གི་ནང་ལོགས་ལ་གསལ་བསྒྲགས་ཅིག་བཏང་ཡ་ཅིག་དང་རྒྱ་ནག་གཞུང་གི་ད་གང་ལྟར་རྐང་པའི་འོག་ལ་མེ་དང་མ་སོང་ནས་དེ་ཞིག་ཚ་རུ་བཏང་ཡ་ཅིག་ཡོད་རེད་བ། དེ་ཚ་རུ་བཏང་ཡ་གི་དོན་དག་ལ་ཨ་ནི་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་གསལ་བསྒྲགས་བསྒྲགས་གཏམ་བཏང་ཡ་གི་རྒྱུ་མཚན་གཅིག་ཁྱད་པར་འོ་དེ་རེད་བསམ་གྱི་འདུག་ལགས་སོ། དེ་ནས་ད་ལྟ་གི་དུས་ཚོད་ལ་ཁྱེད་རྣམ་པ་ཕལ་ཆེར་སྙན་ཐོ་དང་དེ་ཚོ་འདོན་ཡ་ཡིན་ན་འདྲ་སྙན་སེང་ཞུ་ཡ་དང་ལས་འགུལ་མུ་མཐུད་ནས་སྤེལ་གི་ཡོད་ས་རེད། ལགས་རེད་ལགས་རེད། ད་དེ་ལས་འགུལ་མུ་མཐུད་ནས་འགྲོ་བཞིན་པ་རེད། གང་ཡིན་ཟེར་ན། ང་ཚོ་དམིགས་ཡུལ་འདྲ་བོ་གཙོ་བོ་ཁྱེད་རང་ནོར་ཤག་འདུག་ཁྱེད་རང་ནོར་རྒྱུ་བསྟན་བསྡད་འདུག་གསན་གྱི་འདུག་བས། ཨོ་གོ་འདུག་གོ་འདུག་ལགས་སོ་ལགས་སོ། འདི་ལས་འགུལ་འདི་དཔེ་མ་སྲིད་པའི་གི་གནད་འགག་ཆེན་པོ་ཅིག་དང་ཁོ་གལ་ཆེན་པོ་ཅིག་བརྩི་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། བོད་ནང་ལོགས་ལ་བོད་པའི་སློབ་ཕྲུག་ཚོ་ལ་སློབ་སྦྱོང་དགོས་ཀྱི་ཡོད་རེད། རེད་བ། དེང་རབས་ཅན་གྱི་སློབ་སྦྱོང་འདི་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའི་སློབ་སྦྱོང་ག་འདྲས་ཤིག་དགོས་ཀྱི་ཡོད་རེད་ཟེར་ན། སོ་སོའི་རིག་གཞུང་དང་མཐུན་པའི་གི་སློབ་སྦྱོང་ཅིག་དང་། སོ་སོའི་མ་སྐད་ནང་ལོགས་ལ་བྱེད་ཐུབ་ཡས་ཀྱི་སློབ་སྦྱོང་ཅིག་ཡོད་རེད་བ། སློབ་གྲྭ་ཁག་གི་ནང་ལོགས་ལ་སློབ་ཚན་ག་རེ་ཡིན་པ་ཡིན་ནའི་སློབ་ཚན་ཆ་ཚང་ཞིག་སོ་སོའི་མ་སྐད་ཀྱི་ནང་ལོགས་ལ་སྦྱང་ཐུབ་ཡས་དང་དེ་འདྲས་ཀྱི་སློབ་སྦྱོང་ཅིག་ཡིན་གཅིག་མིན་གཅིག་སྤྲད་དགོས་ཀྱི་ཡོད་རེད། དེ་བྱས་པ་ཡིན་ན་སློབ་ཕྲུག་ཚོ་མ་འོངས་པ་ལ། ད་ལྟ་ཡིན་པ་ཡིན་ནའི་སློབ་སྦྱོང་ཡག་ག་ཡོང་གི་རེད། མ་འོངས་པ་ལ་ཡིན་པ་ཡིན་ནའི་འཚར་ལོངས་བྱས་ཚར་བའི་གཞུག་གུ་ལ། ཁོ་རང་ཚོ་མི་ཚེའི་མདུན་ལམ་དེ་ཡག་ཤོས་ཡོང་ཡས་ཅིག་དང་ཕན་ཐོགས་ཤོས་ཅིག་ཡོང་ཡས་ཅིག་ཡོད་རེད་བ། དེ་སོ་སོའི་མ་སྐད་ཀྱི་ནང་ལོགས་ལ་སློབ་སྦྱོང་སྤྲད་ཡས་དེ་གལ་ཆེན་པོ་རེད། དེ་ཐོབ་ཐང་ཆགས་ཀྱི་ཡོད་རེད་ཟེར་ཡས་དེ་ད་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་འགྲོ་སྟངས་རེད། རྒྱ་ནག་གཞུང་གི་ཁྲིམས་ཀྱི་ནང་ལོགས་ལ་ཡིན་པ་ཡིན་ནའི་གྲངས་ཉུང་མི་རིགས་ཚོ་གི་ས་ཁུལ་ནང་ལོགས་ལ་སོ་སོའི་མ་སྐད་ཀྱི་ནང་ལ་སློབ་སྦྱོང་བྱེད་ཡས་ཀྱི་ཐོབ་ཐང་ཡོད་རེད་ད་ཟེར་བྱས་བྱས་རྒྱ་ནག་གི་ཁྲིམས་ཀྱི་ནང་ལོགས་ཁོ་རང་ལ་ད་ག་རང་ཡོད་རེད། དངོས་གནས་བྱས་པ་ཡིན་ན་རེད་བ། དེ་ཡིན་དུས་ང་ཚོས་ད་ལྟ་འདི་ལ་ལས་འགུལ་འདི་ལ་ཤུགས་བརྒྱབ་བྱས་ཨ་ནི་ད་ལྟ་ད་ག་རང་ལ་བཞག་བཞག་ཡས་མ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཡི་གེ་འདོན་ཡས་འདི་གོམ་པ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་འདི་གོམ་པ་ཅིག་རེད་མ་གཏོགས་རྒྱལ་ཁ་ད་ལྟ་ཐོབ་ཡོད་མ་རེད། རྒྱལ་ཁ་ག་དུས་ཐོབ་ཀྱི་རེད་ཟེར་ན། བོད་ནང་ལོགས་ལ་བཅའ་སྡོད་སློབ་གྲྭ་དེ་གས་དེ་སྒོ་བརྒྱབ་བྱས། སྔོན་མ་ཡོད་པའི་གི་གྲོང་གསེབ་ཀྱི་ནང་ལོགས་ལ་སོ་སོ་སོའི་སློབ་གྲྭ། སྒེར་གྱིས་བཙུགས་པའི་གི་སློབ་གྲྭ། དགོན་སྡེ་ཁག་གིས་བཙུགས་པའི་གི་སློབ་གྲྭ། སོ་སོའི་གི་གྲོང་གསེབ་ས་ཁུལ་ནང་ལོགས་ལ་ཡོད་པའི་སློབ་གྲྭ་ཅིག་ཡོད་རེད་བ། ཉིན་གུང་སློབ་གྲྭ་འགྲོ་ཡས་ཡོད་པ། དགོང་དག་སོ་སོ་ནང་ལ་ལོག་ཡས་ཡོད་པ། དེ་འདྲས་ཀྱི་སློབ་གྲྭ་རིགས་དེ་ཚུར་ལོག་ཡོང་དུས་ཙམ་པ་ལ་གཞི་ནས་ང་ཚོ་སློབ་གྲྭའི་རྒྱལ་ཁ་འདྲ་བོ་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་ང་ཚོ་དམིགས་ཡུལ་དེ་འོ་དེ་འདྲས་འདྲ་བོ་ཅིག་རེད་ཞུ་ཡིན། ལགས་སོ། ཨ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་བཏོན་ཡ་དེ་ལ་ཨ་ནི་རིམ་པ་ག་ཚོད་ཙམ་བརྒྱུད་དགོས་རེད། ཕལ་ཆེར་སྙན་ཐོ་བཏོན་པ་ཡིན་ན་དེ་གི་དོན་སྙིང་ག་འདྲ་འདྲ་བོ་ཆགས་རེད། ད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་དེ་བཏོན་དུས་ཙམ་པ་ལ་ད་ནུས་པ་ཆེ་ཤོས་འདྲ་བོ་ཅིག་དང་གནད་འགག་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ན། མཉམ་འབྲེལ་རྒྱལ་ཚོགས་སྙན་ཐོ་མ་ཐོན་བར་དུ། སྔོན་མ་ང་ཚོ་བོད་དོན་ལས་འགུལ་ལྟེ་གནས་ཁང་གིས་འདིའི་སྒང་ལ་ཉམས་ཞིབ་ལོ་གཅིག་ལྷག་ཅིག་བྱས། འདིའི་མཇུག་སྒོ་དེ་ལ་སྙན་ཐོ་ཅིག་བཏོན་ཡོད་རེད། ཤོག་ལྷེ་50་ང་གྲངས་བྱས་པའི་སྙན་ཐོ་ཅིག་བཏོན་ཡོད་རེད། འདི་སྙན་ཐོ་འདི་ལ་རྒྱབ་སྐྱོར་བྱེད་མཁན་དཔེ་མ་སྲིད་པའི་མང་པོ་བྱུང་རེད། གསར་འགོད་པ་ནང་ལོགས་ལ་རྒྱབ་སྐྱོར་བྱེད་མཁན་བྱུང་ཡོད་རེད། ཨ་ནི་ད་ལྟ་ཨ་རི་གི་གཞུང་ཕྱི་སྲིད་ལས་ཁུངས་ཡིན་ནའི་འདྲ། ཡུ་རོབ་ནང་ལོགས་ལ་རྒྱལ་ཁབ་མང་པོ་ཅིག་གི་གཞུང་ཚོ་འདི་ལ་དོ་སྣང་བྱས། ང་ཚོ་ལ་རྒྱབ་སྐྱོར་བྱས། རྒྱ་ནག་གཞུང་ལ་ཅིག་ག་སོགས་རེད། སྐད་ཆ་བཤད་ཡ་ལ་ཤུགས་རྒྱག་ཡ་ལ་སོགས་པ་དེ་འདྲ་བྱེད་མཁན་ཡོང་གི་འདུག་ཡིན་པ་ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་དེ་ལག་པ་ལ་མ་སླེབས་བར་དུ་འདི་གི་ཉམས་ཞིབ་རྩད་གཅོད་བཏང་ག་འགྲོ་དུས་ཙམ་པ་ལ་དེ་གནད་དོན་འདི་རྒྱ་ནག་གཞུང་གིས་གསང་བྱས་བཞག་གི་ཡོད་རེད་བ། འདི་གསང་བྱས་བཞག་གི་ཡོད་དུས་ཙམ་པ་ལ་གནས་ཚུལ་ཇི་མ་ཇི་བཞིན་ག་རེ་རེད་ཤག་དངོས་གནས་ཀྱི་སྲིད་བྱུས་དེ་ག་རེ་རེད་ཤག་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་འདུག་ས་གནས་ས་ཐོག་ལ་ག་རེ་ཡོང་གི་འདུག་འདི་གས་འདི་འཛམ་བུ་གླིང་གི་གསལ་པོ་བྱས་གོ་རྟོགས་སླེབས་ཡས་ལ་དཔེ་ཁག་པོ་ཆགས་བསྡད་འདུག་བ། ཡིན་དུས་ད་རེས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་དང་ཨ་ནི་གསར་འགོད་ཀྱི་བསྒྲགས་གཏམ་དེ་མར་ཐོན་ཚར་བའི་མཇུག་གུ་ལ་གཞི་ནས་འཛམ་བུ་གླིང་ལ་ངེས་པ་རྙེད་ཡས་ཅིག་ཡོད་རེད་ད། ཨ་ལས། བོད་ནང་ལོགས་ལ། བཅའ་སྡོད་སློབ་གྲྭ་འདི་གས་འདི་གི་ནང་ལོགས་ལ་བོད་པའི་སློབ་ཕྲུག་ཚོ། བོད་པའི་ཕྲུ་གུ་ཚོ། རྒྱ་མི་གི་མི་སེར་ལ་ཕར་བསྒྱུར་བཞིན་པ་རེད་ཤག་བསམ་ཡས་ཅིག་ཡོད་རེད་བ། འདི་སློབ་སྦྱོང་སྤྲད་ཡས་ཀྱི་སྒྲིག་འཛུགས་ཤིག་རེད་མི་འདུག་འདི་མི་རིགས་བསྒྱུར་ཡས་ཀྱི་སྒྲིག་འཛུགས་ཤིག་རེད་ཤག་ལབ་བྱས་ངེས་པ་རྙེད་དེ། ད་ད་རེས་གཞི་ནས་འགོ་བཙུགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་འདི་རྡོ་བཀྱག་འདྲ་བོ་ཅིག་སྒང་ལ་གཞི་བཞག་བྱས། འདི་གི་སྒང་ལ་རེད་བ། ཁང་པའི་རྨང་གཞི་འདྲ་བོ་ཅིག་བཞག་བྱས། འདི་སྒང་ལ་ད་ང་རང་ཚོ་ལས་འགུལ་འཕར་མ་སྤེལ་ཡས་དང་། རྒྱ་ནག་གཞུང་ལ་གནོན་ཤུགས་མང་དུ་སྤྲད་ཐུབ་ཡས་ཀྱི་ནུས་པ་ཐོན་ས་ཀྱི་ལམ་གཙོ་བོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་འདི་ལ་རང་བཞིན་གྱིས་རྒྱ་ནག་དབུས་གཞུང་གིས་འདི་ལ་ད་ཡ་ལན་མ་བྱེད་རང་བྱེད་ད་རེས་ཆགས་ཀྱི་ཡོད་དུས་ཙམ་པ། ཏན་ཏན་ཁོ་རང་ཚོ་འདི་སྒང་ལ་དོ་སྣང་ཅིག་བྱེད་དགོས་ཁེལ་གྱི་ཡོད་རེད་བསམ་གྱི་འདུག་ལགས་སོ། ད་ལྟ་གསར་འགོད་བསྒྲགས་གཏམ་དེའི་ནང་ལ་འདིའི་སྔོན་ལ་རྒྱ་མི་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་གནད་དོན་འདིའི་སྒང་ལ་ཉེན་བརྡ་ཡོད་པའི་སྐོར་ལ་ཕར་ཞུ་ཡིག་ཕུལ་ཡོད་རྒྱུ་དེའི་ནང་ཚུར་རྒྱ་མི་གིས་ལན་བཏབ་ཡོད་ན། ད་ལྟ་ཁོ་རང་ཚོ་གི་གསར་འགོད་བསྒྲགས་གཏམ་གྱི་ཡི་གེ་བྲིས་སྟངས་ཅིག་ཡོད་རེད་བ། འདི་ལ་བལྟ་བ་ཡིན་ན། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་ལན་བརྒྱབ་ཤག་ལན་བརྒྱབ་པ་མ་ཟད། ཨ་ནི་འདི་སྐད་ཆ་འདི་གའི་ཆ་ཚང་རྫུན་མ་རེད་བྱས་བྱས་ལན་བརྒྱབ་ཤག་རེད་བ། ཡིན་ནའི་ལན་དངོས་གནས་དྲང་གནས་ཀྱི་ཕ་གིའི་གནད་དོན་ནང་ལ་ཡོད་པའི་གི་བང་རིམ་བྱས་བྱས། སྐད་ཆ་རེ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 ་ལ། བདེན་པ་རེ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 ་ལ་ལན་བརྒྱབ་པའི་སྦྱོར་བ་དེ་འདྲའི་རྩ་བ་ཉིད་ནས་བརྒྱབ་མི་འདུག་པས། སྤྱི་ཡོངས་ཀྱི་དེ་སྐད་ཆ་ཆ་ཚང་རྫུན་མ་རེད། ང་ཚོ་བོད་ནང་ལོགས་ལ་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་ལབ་ཡས་ཀྱི་ད་ནམ་རྒྱུན་རྒྱ་ནག་གཞུང་གིས་བཤད་བསྡད་ཡོད་རེད་བ། འགྲོ་བ་མིའི་ཐོབ་ཐང་སྒང་ལ་གནས་ཚུལ་ག་རེ་སླེབས་པ་ཡིན་ནའི་ཆ་ཚང་རྫུན་མ་རེད་ལབ་ཀྱི་རེད་བ། དེ་འདྲས་ཀྱི་ལན་ཅིག་བརྒྱབ་ཤག་འདི་མཉམ་དུ་ལ་ཁོ་རང་ཚོའི་ད་ལྟ་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་ཀྱིས་བཤད་བསྡད་ཡས་སྐད་ཆ་གཅིག་དེ། སྔོན་མ་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ལྷག་པར་དུ་བྱང་ཨ་རི་ཁེ་ན་ཌ་ནང་ལོགས་ལ་དེ་འདྲ་བྱས་ཚར་བ་རེད་བ་ཟེར། ད་ཁྱེད་རང་ཚོ་གིས་གདོད་མའི་མི་རིགས་མང་པོ་ཅིག་རྩ་མེད་བཏང་ཡིན་པ། དེ་འདྲས་ཀྱི་ལན་ཅིག་བརྒྱབ་ཤག་ཡིན་ནའི་འདི་ལན་འདི་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན། ཨ་རི་དང་ཁེ་ན་ཌ་ལ་ངོ་ཚ་བོ་བཟོ་ཡས་ཀྱི་ལན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ནའི་རྒྱབ་ལོགས་ཡག་པོ་ཅིག་ནས་བསམ་བློ་བཏང་པ་ཡིན་ན། རྒྱ་ནག་གཞུང་ཁོ་རང་ཚོ་ཞབས་འདྲེན་ཞུ་ཡས་དང་ཁོ་རང་ཚོ་རྫུན་རྐུབ་འདོན་ཡས་ཀྱི་ལན་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཁོ་ཚོས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཁེ་ན་ཌ་དཀར་པོའི་གཞུང་འདི་གིས་གདོད་མའི་མི་རིགས་མང་པོ་རྩ་མེད་བཏང་ཡིན་པ། སྐད་ཡིག་མེད་པ་བཟོས་ཡིན་པ། རིག་གཞུང་རྩ་མེད་བཏང་ཡིན་པ། ནང་མི་ཁ་བྲལ་བཏང་ཡིན་པ་ལབ་ཀྱི་ཡོད་རེད་བ། ད་ལྟ་ང་ཚོ་འདི་བྱེད་ཀྱི་ཡིན། ཁྱེད་ཚོ་འཇམ་ཐིང་ངེ་བསྡད་ཤོག་ཨ་ལབ་ཀྱི་ཡོད་རེད། ད་འདི་ལབ་དུས་ཙམ་པ་རྒྱ་ནག་གཞུང་གི་སྲིད་བྱུས་ངན་པ་ད་ག་རང་ཡིན་པ་དེ། མི་རིགས་རྩ་མེད་ཀྱི་སྲིད་བྱུས་ཡིན་པ་དེ་ཁས་ལེན་པ་དང་གཅིག་པ་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ལགས་སོ། བསྟན་རྡོར་ལགས་ཀྱིས་སྒང་ནས་དེ་གསུངས་ཡོང་དུས་སྐབས་ལ་ང་ཚོས་ཡ་རྒྱུན་དུ་ནས་ད་ལྟ་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ན་རྒྱ་མི་གི་ཕྱི་སྲིད་གི་ད་འབྲེལ་ལམ་སྒང་ལ་སྐད་ཆ་བཤད་བསྡད་མཁན། རྒྱ་མི་གི་ཕྱི་འབྲེལ་མི་སྣ་དེ་ཚོ་ཡིན་ན་འདྲ། ཨ་ནི་ད་ལྟ་དྲ་དམག་ལབ་ཡ་དེ་ཚོ་ཡིན་ན་འདྲ། དེ་ཚོ་གི་གཞུང་འབྲེལ་གི་ཐོག་ནས་བཟོས་ཡོད་རྒྱུ་གི་ཡིག་ཆ་ཅིག་ཞིག་བཀྲམ་གི་འདུག་པར་བཟོས་ཡོད་རྒྱུ་ཅིག་དེའི་ནང་ལ་བོད་ནང་ལ། རྒྱ་མི་གི་བོད་ལབ་ཤར་བ། རྒྱ་གི་བོད། རྒྱ་མི་གི་བོད་གི་རྒྱའི་བོད་པ་གི་བརྒྱ་ཆ་95་རེད། 80་རེད་ཅིག་གིས་ཨ་ནི་བོད་སྐད་བཤད་ཤེས་ཀྱི་ཡོད། བོད་ཡིག་བྲིས་ཤེས་ཀྱི་ཡོད་ལབ་ཤར་བ། ཡིན་ན་ཡང་ཨ་མི་རི་ཀ་ནང་གི་གདོད་མའི་མི་རིགས་ཀྱི་ཁོ་ཚོའི་སོ་སོའི་སྐད་ཤེས་མཁན་དང་དེ་བརྒྱ་ཆ་8་མ་ཤེས་ཡོད་བ་མ་རེད། དེའི་རྐྱེན་གྱིས་ཨ་མི་རི་ཀ་ལ། ཨ་མི་རི་ཀ་ཁོ་ཚོ་གི་གདོད་མའི་མི་རིགས་རྩ་མེད་བཟོས་ཚར། འདི་འདྲའི་ཅིག་གིས་རྒྱ་ནག་ལ་སྐད་ཆ་བཤད་ཡ་དེ་ཡོད་བ་མ་རེད་ལབ་ཡ། དེ་འདྲའི་གི་ཡིག་ཆ་ཅིག་ཞིག་བཀྲམ་གི་ཡོད་རྒྱུ་དེ་ད་ལྟ་སྒང་ནས་བསྟན་རྡོར་ལགས་ཀྱིས་ད་ལྟ་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་ཚུར་ཨ་ནི་བོད་ནང་གི་བཅའ་སྡོད་སློབ་གྲྭ་གི་སྐོར་ལ་ལན་བརྒྱབ་པ་དེ་དང་འདྲ་བོ་ཆགས་ཤག་འདུག་ཨ་ནི་ད་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་ལྟ་གི་སྙན་ཐོ་འདི་ཚོ་གཞི་ལ་བཞག་བྱས་རྒྱ་མི་ལ་ཕར་ད་ག་རང་བཤད་རེད། རྒྱ་མི་གིས་དེ་ལ་ངོས་ལེན་བྱས་ཡོད་བ་མ་རེད། ད་ང་ཚོའི་ངོས་ནས་གོམ་པ་ག་རེ་རྒྱག་ཡ་ཡོད་རེད། ད་ད་ལྟའི་ཆ་ལ་ང་རང་ཚོ་ངོས་ནས་གོམ་པ་རྒྱབ་ཡས་གནད་འགག་ཆེ་ཤོས་འདྲ་བོ་གཅིག་དེ། ལམ་དང་མ་སོ་ནས་བསམ་བློ་བཏང་སྟངས་སྣ་ཁ་གཉིས་ཆགས་ཀྱི་འདུག་གཅིག་དེ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ང་རང་ཚོ་རྒྱ་ནག་གཞུང་ལ་གནོན་ཤུགས་ག་འདྲས་བྱས་ནས་མང་དུ་བཏང་པ་གཅིག་དེ་རེད་ཤག་དྲི་བ་གཅིག་དེ། དྲི་བ་གཉིས་པ་དེ། བོད་ནང་ལོགས་ནས་རྒྱ་ནག་གཞུང་གི་སྒང་ལ་གནོན་ཤུགས་མང་དུ་ག་འདྲས་བཏང་དགོས་ཀྱི་རེད་པས། རེད་བ། གང་ཡིན་ཟེར་ན་ད་ལྟའི་གནད་དོན་འདི་རྒྱལ་ཁ་ཐོབ་ཡས་ཀྱི་ཆེད་དུ་རྒྱལ་སྤྱི་དང་རྒྱལ་ཁབ་ནང་ལོགས་གཉིས་ཀ་ནས་ཤུགས་རྒྱག་དགོས་ཡས་ཀྱི་གནས་ཚུལ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་རྒྱལ་སྤྱིའི་ཐོག་ནས་བསམ་བློ་བཏང་པ་ཡིན་ན་ང་རང་ཚོ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་མུ་མཐུད་ནས་འབྲེལ་བ་བྱེད་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ད་རེས་བདུན་ཕྲག་དེ་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ནང་ལོགས་ལ་ད་ལྟ་ལྷ་སྒྲོན་ལགས་དང་རྒན་རྒྱ་ལོ་ལགས་ཁོ་རང་གཉིས་ཕ་གིར་ཡོད་རེད། རྒྱ་ནག་གཞུང་གི་ལས་བྱེད་མཉམ་དུ་ལ་ཕ་གིར་ད་ཅིག་དཀར་ས་ལ་དཀར་ཡས་ལ་སོགས་པ་ད་དེ་འདྲས་ཀྱི་ཚོགས་འདུ་ནང་ལ་འགྲོ་བཞིན་པ་རེད། འདི་གའི་དེ་ང་རང་ཚོ་མུ་མཐུད་ནས་བཏང་དགོས་ཀྱི་རེད། ད་ཉམས་ཞིབ་ཀྱི་ཐོག་ནས་ད་ལྟའི་ཆ་ལ་ཡིན་ན། ང་རང་ཚོ་TCHRD ཡོད་རེད་རྒྱ་གར་ལ་རེད་བ། འདི་ནང་བཞིན་Tibet Watch ལ་སོགས་པ་དང་Tibet Network ཁོ་རང་ཚོ་ཚོགས་པ་ཁ་ཤས་ཅིག་གིས་འདི་ནང་ལོགས་ལ་ཤུགས་མང་པོ་བརྒྱབ་བྱས། ད་ལྟ་ཉམས་ཞིབ་ཀྱི་ལས་ཀ་དཔེ་མ་སྲིད་མང་པོ་བྱས་ཡོད་རེད་ཁོ་རང་ཚོས། སློབ་ཕྲུག་ཚོགས་པ་དང་གཞོན་ནུ་ལྷན་ཚོགས་འདྲ་བོ་ཆ་བཞག་པ་ཡིན་ན་ཁོ་རང་ཚོས་ཀྱི་རྒྱལ་སྤྱིའི་གི་སྡིངས་ཆ་སྒང་ལ་ཅིག་སྐད་འབོད་བརྒྱབ་ས་ལ་སྐད་འབོད། གནོན་ཤུགས་སྤྲད་ས་ལ་གནོན་ཤུགས། ཡི་གེ་བཏང་ས་ལ་ཡི་གེ་བཏང་བྱས་རེད་བ། མུ་མཐུད་ནས་ཤུགས་བརྒྱབ་བཞིན་པ་རེད། འདི་གས་འདི་ང་ཚོ་ཚད་མཐོ་རུ་བཏང་ཡས་ཅིག་དང་རྒྱ་ཆེ་རུ་བཏང་ཡས་དེ་དཔེ་མ་སྲིད་པའི་གནད་འགག་རེད་བསམ་གྱི་འདུག་ཨ་ནི་བོད་གཞུང་གི་ཕྱོགས་ནས་བསམ་བཏང་པ་ཡིན་ནའི་གནད་དོན་འདི་སྒང་ལ་ཚར་མང་པོ་ཁོ་རང་ཚོ་གིས་གལ་ཆེན་པོ་བརྩིས་བྱས་བོད་གཞུང་གི་སྲིད་སྐྱོང་དང་ཕྱི་སྲིད་བློན་ཆེན་དང་ཁོ་རང་ཚོ་གིས་དཔེ་མ་སྲིད་པའི་ཤུགས་རྒྱག་གི་འདུག་ད་འདི་གས་དེ་ང་ཚོ་དཔེ་མ་སྲིད་པའི་གནད་འགག་རྒྱལ་སྤྱིའི་ཐོག་ནས་མུ་མཐུད་ཡས་རེད་ཤག་བོད་ནང་ལོགས་ནས་ཆ་བཞག་པ་ཡིན་ན། བོད་ནང་ལོགས་བོད་པ་ཕ་མ་ཚོ་གིས་མཁྱེན་དགོས་པའི་ཅིག་ག་རེ་རེད་ཟེར་ན། ང་རང་ཚོའི་སློབ་ཕྲུག་ང་ཚོའི་སྤུ་གུ་འདི་གས་འདི་ལ་སློབ་སྦྱོང་སྤྲད་དགོས་ཀྱི་ཡོད་རེད། འདི་བརྒྱ་ཆ་100་རེད། ང་ཚོའི་དགོས་འདུན་འདི་སྤུ་གུ་ཚོ་སློབ་གྲྭ་ནས་མར་བཏོན་དགོས་རེད། སློབ་སྦྱོང་སྤྲད་ཀྱི་ཡོད་མ་རེད། འདི་རྩ་བ་ཉིད་ནས་སུ་གང་གིས་དེ་འདྲས་ལབ་ཀྱི་ཡོད་མ་རེད། རེད་བ། སློབ་སྦྱོང་སྤྲད་དགོས་ཀྱི་ཡོད་རེད། ཡིན་ནའི་སློབ་སྦྱོང་ཚད་དང་ལྡན་པའི་སློབ་སྦྱོང་ཅིག་སྤྲད་དགོས་ཀྱི་རེད་བ། བོད་པའི་གི་བྱིས་པ་ཚོ་ལ་ཚད་དང་ལྡན་པའི་སློབ་སྦྱོང་ཞིག་སྤྲད་དགོས། ཚད་དང་ལྡན་པའི་གི་སློབ་སྦྱོང་ཟེར་ཡས་དེ་ག་འདྲས་ཅིག་རག་གི་ཡོད་རེད་ཟེར་ལབ་པ་ཡིན་ན། སོ་སོའི་མ་སྐད། སོ་སོའི་ནང་ལ་སྐད་ག་རེ་རྒྱག་གི་ཡོད། དེ་སྐད་ད་ག་རང་སློབ་གྲྭའི་ནང་ལོགས་ལ་རྒྱབ་ཡས་ཡོད་པ་ཅིག་དང་སློབ་སྦྱོང་བྱེད་ས་གི་ལམ་ཡོད་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲས་ཅིག་མེད་པ་འཇུག་གོ་ལ་རེད་བ། སྤུ་གུ་ཆུང་ཆུང་སྒང་ནས་ནང་མི་རྩ་ནས་འཕྲོག་བྱས། རྒྱ་མི་གི་སློབ་གྲྭའི་ནང་ལོགས་ལ་བཏང་། རྒྱ་སྐད་རྒྱབ་བཅུག་རྒྱ་མི་གི་བསམ་བློ་ཆ་ཚང་ཅིག་བླུགས། ཀློག་ཡས་ཚང་མ་རྒྱ་ཡིག་ནང་ལ་ཀློག་བཅུག་པ་ཡིན་ན། སྤུ་གུ་སློབ་ཚན་སྐྱོ་བོ་ཆགས་ཡས་ཡིན་པ་རེད། འཛིན་གྲྭའི་ནང་ལ་སྐྱོ་བོ་ཆགས་ཡས་ཡིན་པ་རེད། ཆུང་དུས་ནས་སྤུ་གུ་གི་གདེང་ཚོད་ཡོད་རེད་བ། སོ་སོའི་གདེང་ཚོད་ཁོ་རང་མིན་པས་བསད་བཞག་གི་ཡོད་རེད་ད། དེ་འདྲས་ཅིག་ཆགས་ཡོང་དུས་མ་འོངས་པ་ལ་བོད་སྐད་བརྗེད། རྒྱ་སྐད་ག་ཚོད་ཡག་པོ་ཆགས་པ་ཡིན་པ་ཡིན་ནའི། སློབ་སྦྱོང་ཡག་པོ་ཆགས་ཡ་ཅིག་དང་། མི་དེ་འཇོན་ཐང་ཡག་པོ་ཆགས་ཡ་ཅིག་དང་། དངོས་གནས་དྲང་གནས་ཀྱི་ཚད་དང་ལྡན་པའི་གི་མི་ཆགས་ཡ་ཅིག་ཡོད་རེད་བ། དེ་རྩ་བ་ཉིད་ནས་ཡོང་སྲིད་ཀྱི་ཁོ་རང་མ་རེད། ཡོང་སྲིད་ས་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོའི་ངོས་ནས་བོད་པ་ཡིན་ཚར་བའི་གཞུག་གུ་ལ་བོད་ཡིག་དང་བོད་སྐད་ཀྱི་ནང་ལོགས་ལ་སློབ་སྦྱོང་བྱེད་ཡས་ཡོད་པ་གོ་སྐབས་ཡོད་པ་འདི་ང་ཚོའི་ཐོབ་ཐང་ཡིན་པ་འདི་ཤེས་དགོས་ཀྱི་འདུག་འདི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོབ་ཐང་གཅིག་པོ་མ་རེད། རྒྱ་ནག་གཞུང་གི་ཁྲིམས་ཀྱི་འོག་ལ་ང་རང་ཚོ་ཐོབ་ཐང་འདི་ཡོད་རེད་རེད་བ། འདི་ག་འདྲས་རྩོད་ག་འདིའི་ཐོག་ནས་བསམ་བློ་བཏང་ཡས་ཅིག་དང་ང་རང་ཚོ་ཚང་མས་ཀྱི་ཅིག་ཀླད་པ་འགྱུར་བ་བཏང་ཡས་ཅིག་རེད་བ། དང་པོ་དེ་ལ་འདི་གནད་འགག་གཙོ་བོ་གཙོ་བོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་ད་ལྟའི་གནས་ཚུལ་འདི་ག་རེ་ཡིན་ནའི་སྒྲུང་རྫོགས་པ་མ་རེད། ད་ལྟ་སྒྲུང་མུ་མཐུད་བསྡད་ཡོད་རེད། བོད་པའི་སྒྲུང་འདི་མུ་མཐུད་བསྡད་ཡོད་རེད་རེད་བ། བོད་པའི་འཐབ་རྩོད་ཀྱི་སྒྲུང་འདི་མུ་མཐུད་བསྡད་ཡོད་རེད། དེ་ཡིན་དུས་ང་རང་ཚོ་སྒྲུང་འདི་རྫོགས་མེད་བསམ་བྱས་འཐབ་རྩོད། སྒེར་གྱི་འཐབ་རྩོད་དང་། གྲོང་གསེབ་ནང་ལོགས་འཐབ་རྩོད་ག་རེ་བྱེད་ཐུབ་འདུག་ནང་མི་གཅིག་གི་ནང་ལ་ག་རེ་བྱེད་ཐུབ་འདུག་མཉམ་རུབ་ག་རེ་བྱེད་ཐུབ་འདུག་དེ་འདྲས་ཀྱི་བསམ་བློ་ཅིག་བཏང་དགོས་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ལགས་སོ། ཨ་ནི་བསྟན་རྡོར་ལགས་ད། སྒང་ནས་ད་ལྟ་བསྟན་རྡོར་ལགས་ཀྱིས་གསུངས་པ་ནང་བཞིན། བོད་ནང་གི་དཀའ་ངལ་དང་ད་ག་ནང་བཞིན་གྱི་བོད་ཀྱི་འཐབ་རྩོད་དང་དེ་ཚོ་མཇུག་སྒྲིལ་མེད་པ་གསུངས་པ་ནང་བཞིན་གྱི་བོད་ནང་ལ་དཀའ་ངལ་ཡིན་ན་ཡང་རིགས་མང་པོ་ཅིག་ཡོད་རེད། ད་ལྟ་བཅའ་སྡོད་སློབ་གྲྭ་གི་ནང་ལ་ཕྲུ་གུ་དེ་ཚོ་འཇུག་བཞིན་པ་དེ་དཀའ་ངལ་གཅིག་བྱས། དེ་མ་ཡིན་པ་གི་ད་དཀའ་ངལ་མང་པོ་ཅིག་ཡོད་རེད། དེ་ཡིན་ན་ཡང་ཁྱེད་རྣམ་པ་གི་ཐོག་མ་སྙན་ཐོ་འདི་འདོན་དུས་སྐབས་དེ་ལ་གནད་དོན་འདི་གལ་ཆེན་པོ་ག་རེ་བྱས་མཐོང་སོང་། ག་རེ་བྱས་ནས་ཁྱོད་ཚོ་གི་འདི་གལ་ཆེན་པོ་བརྩིས་བྱས་སྙན་ཐོ་བཏོན་བྱས་ལས་འགུལ་མུ་མཐུད་ནས་སྤེལ། འདི་ལ་ཨ་ནི་རྒྱལ་སྤྱིའི་ནང་དོ་སྣང་འདྲེན་ཐབས་འདིའི་གནད་འགག་གཙོ་བོ་དེ་གང་ཡིན་ན། ལགས་སོ་ལགས་སོ། ད་ལྟ་ང་རང་ཚོ་གནས་ཚུལ་འདིའི་སྐོར་ལ་དང་པོ་གོ་བའི་སྐབས་ལ། ད་འདི་གནས་ཚུལ་འདི་ཛ་དྲག་རེད་ཤག་བསམ་ཡས་ཅིག་རྩ་བའི་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་འགྲོ་ཡས་ཀྱི་གནས་ཚུལ། བོད་མི་དོན་མེད་བཙོན་འཇུག་བྱེད་ཡས། དོན་མེད་གཅར་རྡུང་བྱེད་ཡས། དེ་འདྲས་ག་དུས་ཡིན་ནའི་ཡོང་ཡོང་བ་རེད། ཡིན་ནའི་གནས་ཚུལ་འདི་གའི་ཆ་ཚང་གི་ནང་ལོགས་ནས་ད་ལྟ་སློབ་གྲྭའི་གི་གནས་ཚུལ་འདི་དཔེ་མ་སྲིད་པའི་གི་གནད་འགག་རེད་ཤག་བསམ་བྱས་ངེས་པ་རྙེད་ཡས་ཅིག་ཡོད་རེད་བ། དེ་རྒྱུ་མཚན་འདྲ་བོ་ཐུག་ས་གཙོ་བོ་དེ་ག་རེ་རེད་ལབ་པ་ཡིན་ན། སློབ་གྲྭ་འདི་གའི་དེ་གི་ནང་ལོགས་ལ་རྩ་བའི་བོད་པ་རྒྱ་མི་ལ་བསྒྱུར་གྱི་ཡོད་རེད། སློབ་གྲྭའི་གི་སློབ་སྦྱོང་ག་རེ་ག་རེ་སྤྲད་ཀྱི་འདུག་འདི་གའི་ཞིབ་འཇུག་བྱས་པ་ཡིན་ན་དཔེ་ཁ་གསལ་པོ་རེད་ཤག་དམིགས་བསལ་གྱི་བོད་སྐད་ཅིག་ཡོད་རེད་བ། བོད་སྐད་འདི་ད་ལྟའི་ཆ་ལ་ཡིན་ན་བོད་སྐད་འདི་ང་ཚོ་མ་སྐད་ཆགས་བསྡད་ཀྱི་ཡོད་རེད། སྐད་ཀྱི་ནང་ལོགས་ནས་ཨང་དང་པོ་རེད། རྩ་བའི་མི་གཅིག་ཡིན་ཚར་བའི་གཞུག་གུ་ལ་སྐད་གཉིས་ཤེས་ན་ཡག་པོ་རེད། སྐད་གསུམ་བཞི་ལྔ་ག་ཚོད་ཤེས་པ་ཡིན་ནའི་ཡག་ག་རེད་བ། བྱས་ཙང་སྐད་ག་ཚོད་ཡིན་ནའི་མང་ང་ཤེས་དགོས་རེད། ཡིན་པ་ཡིན་ནའི་མ་སྐད་གཅིག་མ་གཏོགས་ཡོད་མ་རེད་མི་གཅིག་ལ་རེད་བ། དེ་ཡིན་དུས་ད་ལྟའི་སློབ་གྲྭ་འདི་གའི་གི་ནང་ལོགས་ལ་ཁོ་གཅིག་ཚན་རིག་གི་ལེ་བྷོ་ར་ཊོ་རི་ལབ་ཀྱི་རེད་བ། ད་གཅིག་ཚན་རིག་གི་བརྟག་དཔྱད་བྱེད་ས་གི་ས་ཆ་ནང་བཞིན་བཟོས་བྱས། མ་སྐད་འདི་བོད་སྐད་ནས་རྒྱ་སྐད་ལ་ཕར་བསྒྱུར་འགྲོ་གི་ཡོད་པ་དེ་དཔེ་མ་སྲིད་པའི་ཁ་གསལ་པོ་རེད་ཤག་ང་རང་ཚོ་གི་མཐོང་ས་མཐོང་ས་ལ་བོད་པའི་ཕྲུ་གུ་ལོ་ཆུང་ཆུང་དེ་འདྲས་ད་ལྟ་བོད་སྐད་རྒྱག་གི་རྒྱག་གི་ལོ་གཅིག་གཉིས་ཅིག་ནང་ལོགས་ལ་རྒྱ་སྐད་ལ་ཕར་བསྒྱུར་ཚར་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་བ། གོ་བསྡད་ཀྱི་འདུག་མཐོང་ཡོང་གི་འདུག་རེད་བ། དེ་ཡིན་དུས་ཙམ་པ་ལ་ད་འདི་བསམ་བློ་རྒྱ་ཆེ་ས་ནས་བཏང་པ་ཡིན་ན། ད་ལྟ་ལོ་10 15་གི་མན་འདབ་ཀྱི་བོད་པའི་ཕྲུ་གུ་ཚང་མ་ད་ལོ་གཉིས་གསུམ་ཅིག་གི་ནང་ལོགས་ལ་རྒྱ་སྐད་རྒྱག་མཁན་ཆགས་ཚར་ཁོང་ཚོ། རྒྱ་སྐད་གཙོ་བོ་རྒྱབ་མཁན་ཆགས་ཡོང་དུས་ཙམ་པ་ལ་བོད་སྐད་འདི་སྐད་གཉིས་པ་ཆགས་ཀྱི་ཡོད་རེད། ཡང་ན་གསུམ་པ་ཆགས་ཀྱི་ཡོད་རེད། ཡང་མིན་ན་རྒྱབ་མ་ཐུབ་མཁན་ཆགས་བསྡད་ཀྱི་ཡོད་རེད། མེད་པ་ཆགས་འགྲོ་གི་ཡོད་རེད་བ། ད་འདི་འདི་འདུག་སེ་འགྲོ་བཅུག་པ་ཡིན་ན། ང་ཚོ་ལས་འགུལ་དང་དེ་འདྲའི་ཐབས་ཤེས་མེད་པ་བྱས་འགྲོ་བཅུག་པ་ཡིན་ན། ལོ་2050་ལ་ག་རེ་ཆགས་ཀྱི་འདུག་ད་ལྟ། ལོ་2050་ལ་བོད་པའི་མི་རིགས་ལོ་40་གི་མན་འདབ་ཚང་མ་རྒྱ་སྐད་རྒྱག་མཁན་ཆགས་ཀྱི་རེད། རེད་བ། ལོ་2070་སླེབས་དུས་ཙམ་པ་ལ་ག་རེ་ཆགས་ཀྱི་འདུག་ལྟ་བ་ཡིན་ན། ལོ་60་མན་འདབ་ཆ་ཚང་རྒྱ་སྐད་རྒྱག་མཁན་ཆགས་ཀྱི་རེད། བོད་སྐད་ཡོད་མ་རེད། ད་བོད་སྐད་རྒྱག་མཁན་ཡོད་མ་རེད། ད་བོད་ནང་ལོགས་ལ། སྤྱིར་བཏང་ང་རང་ཚོ་བཙན་བྱོལ་ནང་ལོགས་ལ་བོད་སྐད་རྒྱབ་ཐུབ་མཁན་ཡོད་རེད། རྒྱབ་མ་ཐུབ་མཁན་ཡོད་རེད། ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད་བ། མིའི་ལུང་པ་བསྡད་ཡོད་རེད་བ་ང་ཚོ། ཡིན་ནའི་བོད་ཟེར་དུས་བོད་ནང་ལོགས་ལ་སོ་སོའི་གི་ས་དང་སོ་སོའི་ལུང་པའི་ནང་ལོགས་ལ། ལོ་60་མན་འདབ་ཀྱི་བོད་པ་ཚང་མ་གིས་བོད་སྐད་རྒྱབ་མ་ཐུབ་མཁན་ཅིག་ཆགས་པ་ཡིན་ན། ཨ་ནི་བོད་སྐད་ཞིག་ཟེར་ཡས་ཀྱི་སྐད་ཅིག་ཡོད་རེད་བ། དེ་ཤི་བ་དང་གཅིག་པ་རེད། སྐད་ཡིག་འདི་སེ་ཀེན་ལེང་གུ་ཨེཇ་ལབ་ཀྱི་རེད་བ་ང་ཚོ། སྐད་གཉིས་པ་ནང་བཞིན་ཅིག་རྒྱབ་ཐུབ་པ་ཡིན་ན་འདི་ལ་ཧ་ལས་ཁྱོན་ནས་ཡོད་མ་རེད། སྐབས་སྐབས་རྒྱལ་སྤྱིའི་ནང་ལོགས་ལ་ཉམས་ཞིབ་བྱེད་མཁན་མང་པོ་ཅིག་བོད་སྐད་སྦྱང་གི་ཡོད་རེད་ད། ཁོང་ཚོས་ཀྱིས་བོད་སྐད་ཁྲ་ལ་ཕྲན་བུ་ཅིག་རྒྱབ་ཐུབ་ཀྱི་ཡོད་རེད། བོད་ཡིག་ཁྲ་ལ་ཕྲན་བུ་ཅིག་ཀློག་ཐུབ་ཀྱི་ཡོད་རེད། ག་ཚོད་མོ་ག་ཚོད་ཀློག་ཐུབ་པ་ཡིན་པ་ཡིན་ནའི། ལོ་40 50་གི་རྗེས་ལ་བོད་ནང་ལོགས་ཀྱི་བོད་པ་ཚོ་གི་ཁ་ནས་བོད་སྐད་དེ་མར་ཐོན་ཚར་བ་ཡིན་ན། ཁོང་ཚོ་ཕར་ཚུར་བོད་པ་དང་བོད་པ་སྐད་ཆ་བཤད་དུས་རྒྱ་སྐད་རྒྱབ་པ་ཡིན་ན། དེ་དུས་བོད་ཡིག་བོད་སྐད་ཟེར་ཡས་ཀྱི་སྐད་ཅིག་ཡོད་རེད་བ། དེ་ཤི་ཚར་རེད། བོད་ཡིག་བསྡད་སྲིད་ཀྱི་རེད། ཡིན་ནའི་བོད་སྐད་ཟེར་ཡས་དེ་ཤི་ཚར་རེད་བ། དེ་དཔེ་མ་སྲིད་པའི་གི་ཉེན་ཁ་ཆེན་པོ་རེད་བ། དེ་མེད་པ་ཆགས་པ་ཡིན་ན། བོད་ཆོས་རིག་གཞུང་ང་རང་ཚོ་སི་ཝི་ལའི་ཟེ་ཤན་ལབ་ཀྱི་རེད་བ། དཔལ་ཡོན་ཁོ་རང་ཆ་ཚང་འདྲ་བོ་ཅིག་མེད་པ་ཆགས་པ་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་ཡོད་དུས། ད་འདི་ང་རང་ཚོ་ལ་དཔེ་མ་སྲིད་པའི་གི་ཉེན་ཁ་ཆེ་ཤོས་ཅིག་རེད་ཤག 1950 49 དང་ 59 བར་ལ་ང་རང་ཚོ་བོད་ཀྱི་ས་དེ་ཤོར་ཡོད་རེད། རིག་གནས་གསར་བརྗེ་ཆེན་པོ་བྱུང་པའི་སྐབས་དེ་ལ་དགོན་པ་མང་པོ་རྩ་མེད་བཏང་ཡོད་རེད། ཡིན་པ་ཡིན་ནའི་ད་ལྟའི་ཆ་ལ། དེ་ཡོང་རྒྱུ་གི་ལོ་20་གི་ནང་ལོགས་ལ་ང་རང་ཚོ་གི་སྐད་དེ་མེད་པ་ཆགས་པ་ཡིན་ན། ད་འདི་ལས་སྡུག་པ་ཅིག་ བོད་པ་ཚོ་གིས་ད་ལྟ་བར་དུ་མཐོང་མྱོང་ཡོད་མ་རེད་ཟེར། དེ་འདྲས་ཀྱི་དངངས་སྐྲག་ཅིག་གི་འོག་ལ་ང་ཚོ་འདི་ལས་ཀ་འདི་གལ་ཆེན་པོ་རེད་བཞག་བསམ་པའི་ངོས་འཛིན་འདུག་སེ་བྱུང་བ་རེད། ལགས་སོ། ཨ་ནི་བསྟན་རྡོར་ལགས། ད་ད་ལྟ་ཁྱེད་རྣམ་པ་གི་འགན་འཛིན་ལྷ་སྒྲོན་ལགས་དང་ད་ག་ནང་བཞིན་གྱི་སྙན་ཐོ་འདི་གི་ནང་གི་ད་གནས་ཚུལ་གྱི་འབྱུང་ཁུངས་གཙོ་བོ་ང་ཚོའི་བོད་ཀྱི་སྤྱི་ཚོགས་རིག་པ་བ་འབུམ་རམས་པ་རྒན་རྒྱལ་ལོ་ལགས་ཁོང་གཉིས་ཆ་ཕ་གི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཕེབས་བྱས་འདིའི་སྐོར་ལ་ཨ་ནི་སྙན་སེང་ཞུ་ཡ་དང་དེ་འདྲ་བྱེད་ཀྱི་འདུག་ད་མཐའ་མ་ཁྱེད་རྣམ་པ་གི་རེ་བ་ག་འདྲ་རྒྱག་གི་ཡོད། ད་ང་རང་ཚོའི་རེ་བ་འདྲ་བོ་གཙོ་བོ་གཙོ་བོ་དེ། བོད་པའི་ནང་མི་སུ་འདྲ་ཅིག་ཡིན་པ་ཡིན་ནའི། ཕ་མ་དང་སྤུ་གུ་ཁ་བྲལ་མ་དགོས་པ་ཅིག་རེད་བ། བོད་པའི་སྤུ་གུ་ལོ་4་ནས་བྱས་བྱས་ལོ་18 20་གི་བར་དུ་སློབ་སྦྱོང་བྱེད་པའི་སྐབས་ལ་སོ་སོའི་ས་ཁུལ་ནང་ལོགས་ལ་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་ཡོད་པ། སློབ་གྲྭ་ལ་ཕྱིན་བྱས་ཡིན་ནའི་སོ་སོའི་ནང་མི་མཉམ་དུ་ལ་བསྡད་ཡས་ཀྱི་གོ་སྐབས་ཡོད་པ། ལྷག་པར་དུ་ནང་ལ་བོད་སྐད་རྒྱབ་ཐུབ་ཡས་ཅིག་དང་། སློབ་གྲྭའི་ནང་ལོགས་ལ་ཡང་བོད་སྐད་རྒྱབ་ཐུབ་ཡས་ཅིག་སློབ་གྲྭའི་ནང་ལོགས་ལ་བོད་སྐད་ཀྱི་ཐོག་ནས་སློབ་སྦྱོང་བྱེད་ཐུབ་ཡས་ཅིག་རེད་བ། ང་རང་ཚོ་བོད་ཕྲུག་ཁྱིམ་སྡེའི་ནང་ལོགས་ལ་བརྟག་དཔྱད་ཅིག་བྱས་ཚར་རེད་སྔོན་མ། སློབ་ཕྲུག་ཚོ་བོད་སྐད་ཀྱི་ནང་ལོགས་ནས་སློབ་སྦྱོང་བྱས་པ་ཡིན་ན་གྲུབ་འབྲས་ཡག་ག་ཐོན་གྱི་འདུག་གས། དབྱིན་ཇིའི་ནང་སློབ་སྦྱོང་བྱས་པ་ཡིན་ན་གྲུབ་འབྲས་ཡག་ག་ཐོན་གྱི་འདུག་གས། བརྟག་དཔྱད་བྱས་ཚར་རེད། བརྟག་དཔྱད་བྱས་པའི་གི་འབྲས་བུ་ལ། བོད་པའི་སྤུ་གུ་ཚོ་བོད་སྐད་རང་གི་ནང་ལ་སློབ་སྦྱོང་བྱས་པ་ཡིན་ན་སློབ་སྦྱོང་གི་གྲུབ་འབྲས་ཆེ་ཡ་ཐོན་གྱི་འདུག་ཅེས་དེ་གའི་ཆ་ཚང་ཁུངས་སྐྱེལ་བྱུང་ཚར་རེད། དེ་ཡིན་དུས་ང་རང་ཚོའི་དམིགས་ཡུལ་དེ་བོད་ནང་ལོགས་ལ་བོད་པའི་སློབ་ཕྲུག་ཚོ་སོ་སོའི་མ་སྐད་རང་གི་ནང་ལོགས་ལ་སློབ་སྦྱོང་བྱེད་ཡས་ཀྱི་ཐོབ་ཐང་ཅིག་ཡོད་རེད། དེ་ཐོབ་ཐང་དེ་མ་འོངས་པ་ལ་ལག་བསྟར་བྱེད་ཐུབ་ཡས་ཅིག་ཡོད་རེད་བ། དེ་འདྲས་ཀྱི་གྲུབ་འབྲས་ཅིག་ཐོན་ན་བསམ་ཡས་དེ་ང་ཚོའི་དམིགས་ཡུལ་ཡིན། ལགས་སོ། ཨ་ནི་ང་ཚོའི་དེ་རིང་གི་ད་ཀུན་གླེང་བརྗོད་གཞི་དང་པོ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་ནང་གི་བཅའ་སྡོད་སློབ་གྲྭའི་སྐོར་ལ་བློ་འཚབ་ཀྱི་ཉེན་བརྡ་བཏང་བ་དེའི་སྐོར་ནས་བགྲོ་གླེང་ཞུས་ཟིན་པ་ཡིན་ལ། འདིའི་ཐོག་ལ་ད་བཀའ་མོལ་གནང་མཁན་ཡིན་ན་ང་ཚོའི་བོད་དོན་ལས་འགུལ་བསྟི་གནས་ཁང་གི་ཉམས་ཞིབ་པ་བསྟན་རྡོར་ལགས་རེད། བསྟན་རྡོར་ལགས་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་ཚེ་རིང་སྐྱིད་ལགས།